རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་མཁས་དབང་དགེ་འདུན་ཆོས་འཕེལ་གྱི་བཀའ་རྩོམ་ཞིག་སྙན་སེང་ཞུ་རྒྱུ་ཡིན། ཕ་སྐད་གསོང་པོར་བརྗོད་པའི་བཀའ་རྩོམ། ཀ་ལི་ཀ་ཏ་བལ་ཡུལ་པེ་ཅིང་དང་ཁ་བ་ཅན་གྱི་གྲོང་ཁྱེར་ལྷ་ས་སོགས་ག་ས་གང་དུ་ཡོད་པའི་མི་དེ་རྣམས་ང་ཡིས་བལྟས་ན་རང་བཞིན་གཅིག་པར་མཐོང་། ཅ་ཅོ་འུར་ཟིང་ཕྱོགས་ལ་མི་དགའ་ཞིང་། ཆ་ལུགས་ཞི་དུལ་སྣང་བ་ཁོ་ཚོ་ཡང་། ཇ་མར་གོས་དང་པེ་ཤག་མཐོང་བའི་ཚེ། ཉ་པ་རྒན་པོའི་སེམས་དང་ཁྱད་མི་འདུག་སྟ་རེན་སྐུ་དྲག་ངོ་བསྟོད་གཏམ་ལ་དགའ། ཐ་མལ་མི་རྣམས་གཡོ་དང་སྒྱུ་ལ་དགའ། ད་ལྟ་ཡི་ཕལ་ཆེར་ཐ་མག་ཆང་ལ་དགའ། ན་གཞོན་རྣམས་ནི་འཆོར་སྒེག་ཉམས་ལ་དགའ། ཨ་ཕ་ཨ་མ་ཡི་ཕྱོགས་ལ་ཞེན་པ་དང་། ཕ་རོལ་རིགས་མ་མཐུན་ལ་སྡང་བ་སོགས། བ་ལང་དང་ནི་རང་རེའི་མི་རྣམས་ཀྱི། མ་བཅོས་སེམས་ཀྱི་རྒྱུད་དང་གཅིག་པར་མཐོང་། ཙཱ་རིའི་གནས་སྐོར་བྱེད་པ་མིང་གི་དོན། ཚ་གྲང་དཀའ་ཐུབ་བྱེད་པ་ལྟོ་ཡི་དོན། རྫ་ཡའི་གསུང་རབ་ཀློག་པ་ཡོན་གྱི་དོན། ཝ་ལེར་བསམ་ན་ཐམས་ཅད་ནོར་གྱི་དོན། ཞྭ་མོ་ཆོས་གོས་བ་དན་བླ་བྲེ་དང་། ཟ་རྒྱུ་འཐུང་རྒྱུ་ཡི་མཆོད་པ་ཚོགས་འཁོར་སོགས། ཨ་ཅག་རྣམས་ཀྱིས་ཅི་དང་ཅི་བྱེད་པ། ཡ་མཚན་ལྟད་མོ་ཙམ་རེ་གཞན་མ་མཐོང་། ར་ཁང་ཁྱི་ཁང་ནང་དུ་སླེབས་པ་བཞིན། ལ་ལུང་གང་ན་བདེ་སྐྱིད་མི་འདུག་ཀྱང་། ཤ་ཁྲག་སྒྱུ་མའི་ལུས་འདི་མ་འཇིག་པར། ས་སྟེང་འདི་རུ་མི་སྡོད་ཀ་མེད་ལ། ཧ་ཅང་དྲང་པོར་བཤད་པ་དེ་འདྲ་སྟེ། ཨ་ཙི་གཞན་ཚོ་ཚིག་པ་ཟ་ལས་ཆེ།